བཀྲ་ཤིས་བདེ་ལེགས། ངའི་མིང་ལ་བསམ་གྲུབ་སྒྲོལ་མ་ལབ་ཡོད། ད་ད་རིང་གི་ལས་གཞི་དེ་ནང་ལོགས་ལ་ངས་ག་རེ་སྐོར་བཤད་ནི་ཡིན་ལབ་པ་ཡིན་ན། རླུང་སྦྱོང་ངམ་ཡང་ན་དབུགས་སྦྱོང་བདུན། དེ་ལེགས་སྦྱར་གྱི་སྐད་ཀྱི་ཆ་བཞག་ན་དེ་ལ་པྲ་ན་ཡམ་ལབ་ཡོད་རེད། པྲ་ན་ལབ་པ་ཡིན་ན་སྲོག་དང་ན་ཡམ་ལབ་ན་ཁྲིམས། ད་ང་ཚོའི་གི་ལུས་དེ་བདེ་བོ་དང་ཐང་པོ་ཞིག་དགོས་ཡ་ལ་ང་ཚོ་ཁྲིམས་དེ་ཡིན་གཅིག་མིན་གཅིག་སྲུང་དགོས་རེད་ལ། ད་ཁྲིམས་ག་རེ་ལ་ཆ་བཞག་དགོས་ལབ་ན། ཟས། སྤྱོད་ལམ། དབུགས་སྦྱོང་། རླུང་སྦྱོང་དེ་ཚོ་ཡག་པོ་བྱས་པ་ཡིན་ན་ང་ཚོ་གཟུགས་པོ་དེ་བདེ་ཐང་ཡོང་གི་རེད། དེ་མ་ཚད་ཀྱི་དེ་ལ་འགྲོ་སོང་ཡང་ཞེ་དྲག་འགྲོ་གི་མ་རེད། རང་བཞིན་གྱི་ན་ཚ་དེ་ཚོ་ཡར་བཅོས་ལས་ཀྱི་བཅོས་ཐབས་ཅིག་ཆགས་བསྡད་ཀྱི་རེད་ལ། ད་དེ་ནང་ལོགས་ལ་དང་ང་ཚོ་དབུགས་སྦྱོང་དང་རླུང་སྦྱོང་རྩེ་བའི་སྐབས་སུ་ཡང་བསམ་བློ་འཁྱེར་སྟངས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད། དཔེར་ན། ད་འདི་ནང་ལོགས་ལ་ཚང་མ་རླུང་ཕར་ཚུར་བཏང་ལེན་བྱས་ར། དེ་ལབ་དུས་དབུགས་ཡར་ལེན་པའི་སྐབས་སུ་ཡང་ང་ཚོ་འབྱུང་བ་བཞི། དེ་གི་ད་རླུང་གཙང་མ་དེ་ཆ་ཚང་ང་ཚོ་གཟུགས་པོ་ནང་འཛུལ་གྱི་ཡོད་བསམ་ཡས་ཀྱི་དེ་འདྲའི་བསམ་བློ་འཁོར། རླུང་མར་ལེན་པའི་སྐབས་སུ་གཟུགས་པོ་ནང་ལོགས་ལ་ནད་གཞི་ཡོད་ཚོ་ན་ཚ་དང་གཟུགས་པོ་ནང་མ་དགོས་ཡས་ཀྱི་རིགས་མང་པོ་ཞིག་དེ་ཚང་མ་མར་ཐོན་གྱི་ཡོད་བསམ་ཡས་དང་། དཔེར་ན་ཨིན་སྐད་ཐོག་ཞུ་བ་ཡིན་ན་ང་ཚོ་གི་ཝའི་རས། བེག་ཊི་རི་ཡ། བེཌ་སེལ་ལབ་ཡས་དང་ཊོག་སིན་ལབ་ཡས་དང་དེ་འདྲའི་རིགས་ཤིག་དང་དེ་ཚོ་ཚང་མ་མར་ཐོན་གྱི་ཡོད་བསམ་ཡས་ཀྱི་དེ་འདྲའི་བསམ་བློ་འཁོར་དགོས་རེད། དེ་མ་ཚད་གཟུགས་པོ་ནང་ན་ཚ་ཡོད་པ་ཡིན་ན་ན་ཚ་དེ་མར་ཐོན་གྱི་ཡོད་བསམ་ཡས་ཀྱི་དེ་འདྲའི་བསམ་བློ་ཅིག་འཁྱེར་ནས་རྩེ་བ་ཡིན་ན་དེ་ཏན་ཏན་ཕན་གྱི་རེད་ལས། ཡིན་ནའི་ད་དེ་རྩེ་སྟངས་ཞུ་ར། རྩེ་སྟངས་དེ་ག་འདྲ་རེད་ལབ་ན། རྩེ་ཡས་ཀྱི་དུས་ཚོད་དེ་ཞོགས་ཀས་སྔ་པོ་གྲོད་ཁོག་སྟོང་པ་བྱས་ཕྱི་དྲོ་ཞལ་ལག་མ་མཆོད་སྔོན་ནས། ཡང་ན་ཞལ་ལག་མཆོད་ཚར་ཡོད་རྗེས་ལ་ཆུ་ཚོད་4་5་སྟོང་པ་བཞག་བྱས་དེ་གི་རྗེས་ལ་རྩེ་ན་ཧ་ཅང་ཕན་པོ་ཡོད་རེད་ལས། དང་པོ་དེ་ཆ་བཞག་ན་ང་ཚོ་གི་བྷས་ཏྲི་ཀ་པྲ་ན་ཡམ་ལབ་རེད། ཚང་མ་ལ་པྲ་ན་ཡམ་ཆ་ཚང་ལ་བསྡད་སྟངས་གཅིག་པ་རེད། རྡོ་རྗེ་སྐྱིལ་ཀྲུང་གི་བསྡད་སྟངས་དེ་བསྡད། མཛུབ་གུ་རྩེ་གཉིས་དེ་སྦྱར། རྒྱབ་པ་དེ་ཁ་ཐུག་བསྡད། འོ་འདུག་སེ། ད་རྩེ་ཚར་ཡོད་རྗེས་ལ་སྐར་ཆ་ཁ་ཤས་རིང་ང་ངལ་གསོ་བརྒྱབ། འདི་གི་ཕན་ཡོན་འདི་གཙོ་བོ་ག་རེ་རེད་ཞུ་བ་ཡིན་ན་ང་ཚོ་གློ་བ་དང་འབྲེལ་ཡོད་ཀྱི་ནད་གཞི་ཆ་ཚང་ཡར་གསོ་ལེ་རེད། དཔེར་ན་ང་ཚོ་ཨིན་སྐད་དུ་ཞུ་བ་ན་ཨ་སི་ཐ་མ་ལབ་ཡས་དང་དབུགས་བསགས་ན་ཚ། ཡང་ན་གློ་བ་ནང་ལོགས་ལ་ཚབ་ཆ་རྒྱག་ཡ་ལ་སོགས་པ་དང་དབུགས་ཡག་པོ་བཏང་མ་ཐུབ་ཡ་ལ་སོགས་པ། ང་ཚོ་གི་ཊི་བི་ན་ཚ། དེ་ཚོ་རིགས་ཆ་ཚང་ལ་ག་ལེ་ག་ལེ་ཡར་གསོ་ལེ་ལ་ཕན་ཐོགས་ཀྱི་རེད་ལས། དང་པོ་དེ་འདུག་སེ་ཡིན། ཚང་མ་ཐུགས་རྗེ་ཆེ། ཡ་ད་རླུང་སྦྱོང་གཉིས་པ་དེ་མིང་ལ་ཀ་པཱལ་བྷ་ཏི་ལབ། ཀ་པཱལ་བྷ་ཏི་དེ་ཡང་རྩེ་སྟངས་དེ་ད་ག་རང་བྱས། བསྡད་སྟངས་ཆ་ཚང་གཅིག་པ་རེད། རྒྱབ་པ་དེ་ཁ་ཐུག་བསྡད། ད་གཙོ་བོ་དེ་ང་ཚོ་སྣ་ཁུང་ནས་མར་དབུགས་ཤུགས་ཆེན་པོ་བྱས་ནས་མར་གཡུག་ཡ། འོ་འདུག་ད་རྩེ་སྟངས་དེ་དེ་འདྲ་ཆགས་བསྡད་ཀྱི་རེད། ད་དཔེར་ན་ང་ཚོ་མཐའ་མ་དེ་ལ་དབུགས་ཡར་འཐེན། དབུགས་ཚང་མ་གཟུགས་པོ་ནང་ཡོད་ཀྱི་རླུང་དེ་ཚང་མ་མར་གློད། དེ་ནས་ང་ཚོ་གི་ད་ཨི་ཁུང་གསུམ། དཔེར་ན་དང་པོ་ང་ཚོ་མགྲིན་པ་དེ་མར་གུག་གུག་བྱས་རླུང་འགྲོ་ས་མེད་རྒྱུ་བཟོས། གཉིས་པ་དེ་ལྟེ་བ་གི་ཨི་ཁུང་དེ་བཀག་དེ་ནས་ང་ཚོ་ཆབ་གསང་བཏང་ས་དང་དེ་ཚོ་གི་ཨི་ཁུང་བཟོས་ར། དེ་ཚོ་ཆ་ཚང་བཀག་བྱས་རླུང་འགྲོ་ས་མེད་རྒྱུ་བཟོས། རླུང་འགྲོ་ས་མེད་རྒྱུ་བཟོས། ཏིས་ཅིག་ང་ཚོ་བཟུང་བསྡད་ར། བཟུང་བསྡད་པའི་སྐབས་སུ་ག་རེ་བྱེད་ལབ་ན་ང་ཚོ་ཕོ་བ་གི་མེ་དྲོད་དེ་ཡར་གསོ་ལེ། དེ་ནས་དཀའ་ལས་ཁག་པ་ཡིན་ན་དབུགས་ཡར་རིང་པོ་ཞིག་འཐེན། ཨ་ནི་མར་ལྷོད་ལྷོད་བྱས་བཞག་ན་འགྲིག་གི་རེད། འདི་གི་གཙོ་བོ་ཕན་ཡོན་འགྲོ་དེ་ག་རེ་ལ་རེད་ལབ་ན་ང་ཚོ་གི་ཨིན་སྐད་དུ་ཞུ་བ་ཡིན་ན་ཧེ་པ་ཊའི་ཊིས་ལབ་ཡོད་དོ། ཧེ་པ་ཊའི་ཊིས། ང་ཚོ་མཆིན་པ་ན་ཚ་རིགས། དེ་རིགས་གསོ་ཡ་ལ་དེ་ཧ་ཅང་ཕན་ཐོགས་རེད། དེ་མ་ཟད་གྲོད་ཁོག་གི་ན་ཚ་ཡོད་རྒྱུ། དཔེར་ན་ང་ཚོ་ཟས་མ་ཞུ་བ་ལ་སོགས་པ། ཆབ་གསང་མ་ཐོན་པ་ལ་སོགས་པ། ཨ་ནི་ཁ་ཤས་ང་ཚོའི་གྲོད་ཁོག་ནང་ལོགས་ལ་རླུང་འགག་བྱས་བསྡད་ཡ་གི་རིགས་ཤིག་དང་དེ་ཚོ་བྱས། ཨ་ནི་དེ་ཚོ་རིགས་ལ་ད་ཧ་ཅང་ཡག་པོ་ཞིག་ཕན་གྱི་རེད་ལབ་ཡིན། དེ་མ་ཟད་ཡ་དེ་ནང་གཙོ་བོ་གཅིག་ག་རེ་ལབ་ན་ང་ཚོའི་གྲང་གཞི་ན་ཚ་གྲང་བ་ན་ཚ་ཡོད་རྒྱུ་ཞིག་དང་དེ་རིགས་ལ་ཡག་པོ་ཕན་གྱི་རེད། གང་ཡིན་ཟེར་ན་དེ་གི་གཟུགས་པོ་གི་མེ་དྲོད་དེ་ཡར་གསོ་ལེ་རེད། གཙོ་བོ་གྲོད་ཁོག་ནང་ཡོད་རྒྱུ་གི་ད་ང་ཚོའི་ད་གཟུགས་པོ་ནང་ལོགས་ལ་དབང་པོ་ཆ་ཤས་ཡོད་རྒྱུ་དེ་ཆ་ཚང་ཡར་ཚ་བོ་བཟོ་ལེ་རེད། ཚ་བོ་བཟོ་ལེ་དུས་དེ་གི་གཟུགས་པོ་ནང་འཁྲུག་ཅིག་ཐེབས་འགྲོ་གི་རེད། དེ་གི་རང་བཞིན་གྱི་ང་ཚོ་ནད་གཞི་དེ་ཚོ་ཡར་ག་ལེ་ག་ལེ་ཡར་གསོ་ལེ་ལ་ཕན་ཐོགས་ཀྱི་རེད་ལབ། ཡིན་ནའི་དེ་ཡང་དེ་ལ་ཡང་སྔོན་འགོག་བྱེད་དགོས་ཅིག་ག་རེ་ཡོད་ལབ་ན། སྐྱེ་དམན་འགྲོ་ཡིན་ན་ཟླ་མཚན་བབས་པའི་དུས་ཚོད་ལ་རྩེ་ཡ་ཡོད་མ་རེད། གཤག་བཅོས་བཏང་ཚར་དུས་ཚོད་ལ་རྩེ་ཡ་ཡོད་མ་རེད། ཨ་ནི་གསུམ་པ་དེ་ལ་སོ་སོའི་གྲོད་ཁོག་ལ་སྤུ་གུ་ཡོད་པའི་དུས་ཚོད་ལ་དེ་རྩེ་ཡ་ཡོད་མ་རེད་ལབ། དམིགས་བསལ་གྱི་ཁྲག་ཤེད་ན་ཚ་ཡོད་མཁན་ཡིན་པ་ཡིན་ན་ད་འདི་ལྷོད་ལྷོད་བྱས་ནས་རྩེ་དགོས་ཡ་ཅིག་ཆགས་བསྡད་ཡོད། ཨ་ནི་དང་པོ་ ཐོག་མར་རྩི་མཁན་ཅིག་ཡིན་པ་ཡིན་ན་འདི་ག་ལེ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 ་ཉི་མ་ཉི་མ་ལ་ད་20་30་འདུག་སེ་རྩི་རྩི་བྱས་རེད། གལ་སྲིད་ད་འདི་རྦད་ཁོ་རང་སོ་སོ་གཟུགས་པོ་ལ་འཇུ་ཐུབ་མཁན་ཅིག་རྒྱུན་ལྡན་ནས་རྩི་བསྡད་ཅིག་ཡིན་པ་ཆ་བཞག་ན་གྲངས་ཀ་འདི་མར་སྤར་བྱས་ཡ། ཉི་མ་གཅིག་ལ་ཁྱོན་བསྡོམས་གལ་སྲིད་མཆིན་པ་ན་ཚ་ཡོད་པ་ཡིན་ན་ཉི་མ་གཅིག་ལ་1500་ཡིན་གཅིག་མིན་གཅིག་རྩི་དགོས་ཞོགས་ཀས། ཞོགས་ཇ་མ་མཆོད་སྔོན་ལ་གྲོད་ཁོག་སྟོང་པ་ཆུ་མང་པོ་བཏུང་བྱས། འོ་འདི་རྩི་བ་ཡིན་ན་འདི་གི་ཏན་ཏན་ང་ཚོ་གི་ད་ཕོ་བ་དང་འབྲེལ་བའི་གི་ན་ཚ་བྱས། ང་ཚོ་གྲོད་ཁོག་ནང་ལོགས་ལ་འབྲེལ་བའི་གི་ནད་གཞི་ག་རེ་ཡིན་ན་ཆ་ཚང་ཡར་སོས་ལེ་རེད། འདུག་སེ་ནས་ཚང་མ་གིས་རྩི་རེ་བ་གི་ཡོད། ཐུགས་རྗེ་ཆེ། ད་རླུང་སྦྱོང་གསུམ་པ་དེ་མིང་ལ་བ་ཧ་ཡ་པྲ་ཎ་ཡམ་ལབ་རེད། ད་དེ་དང་དེ་ཡི་ཆ་ཚང་རང་ཆར། ད་བ་ཧ་ཡ་པྲ་ཎ་ཡམ་གྱི་ཕན་ཡོན་དེ་ག་རེ་རེད་ཞུ་བ་ཡིན་ན། ང་ཚོ་གཙོ་བོ་ཕོ་ནད། ཕོ་བ་ན་ཚ་ཡོད་མཁན་གྱི་རིགས་དེ་ལ་ཧ་ཅང་ཡག་པོ་ཕན་གྱི་རེད། ཕོ་བ་ནང་རྨ་ཡོད་མཁན་དང་ཕོ་བ་ནང་ཞལ་ལག་ཡག་པོ་མ་བཞུར་ཡ་ལ་སོགས་པ་དང་། ད་དེ་གི་ཕན་ཡོན་དེ་གཉིས་པ་དང་གཅིག་པ་འདྲ་བོ་རེད། ཀ་པཱལ་བྷ་ཏི་དང་། ཡིན་ནའི་དེ་གཙོ་བོ་དེ་ཕོ་བ་དང་འབྲེལ་བའི་གི་ནད་གཞི་ཆ་ཚང་ཡར་སོས་ལེ། ཕོ་དྲོད་ལས་དང་ང་ཚོ་དཔེར་ན་ཁོག་ནད་ཀུན་གྱི་རྩ་བ་དེ་ཟས་མ་ཞུ་བ་ཡིན་ལས། ད་ཟས་མ་ཞུ་བ་ཡིན་ན། ཞལ་ལག་དེ་ཆ་ཚང་ནང་ལོགས་ལྷག་བསྡད་བྱས། ཨ་ནི་འདི་ཞལ་ལག་ཚང་མ་རུལ། ཨ་ནི་ང་ཚོ་ཕོ་བ་ནད་པ་ཆགས་ལེ། ད་འདི་ནང་གཙོ་བོ་འདི་ཕོ་བ་གི་མེ་དྲོད་ཡར་གསོ་ཡ་ཆེད་ཕོ་བ་ལ་ཕན་ཡས་ཀྱི་ལུས་སྦྱོང་ཅིག་རེད་ལས། ད་འདི་དེ་དང་ཡིན་ད་ག་རང་དེ། དབུགས་ཡར་རིང་པོ་ཞིག་འཐེན་དང་པོ། འོ་འདུག་སེ་ད་ལྷོད་ལྷོད་བྱས་ནས་ང་ཚོ་དབུགས་སྦྱོང་རེ་རེ་རྩེ་ཚར་བའི་རྗེས་ལ་ངལ་གསོ་རྒྱག་གི་རྒྱག་གི་བྱས་ཡོད་ན་ཁྲག་གི་རྒྱུན་འཁོར་འདི་ཏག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 ་ཞིག་འགྲོ་བྱས་དཀའ་ལས་ཁག་ཡོད་མ་རེད། བྱས་ཙང་ད་འདིའི་རྩེ་སྟངས་འདི་དཔེར་ན་ང་ཚོ་དང་པོ་དབུགས་ཡར་རིང་པོ་ཞིག་འཐེན། དེ་ནས་དབུགས་མར་གློད་པའི་སྐབས་སུ་གཟུགས་པོ་ནང་ཡོད་རྒྱུ་གི་རླུང་འདི་ཆ་ཚང་མར་གཡུག་བྱས། གྲོད་ཁོག་སྟོང་པ་བཟོས། ང་ཚོ་གྲོད་ཁོག་ནང་རླུང་མེད་རྒྱུ་བཟོས། དེ་ནས་ཡང་བསྐྱར་མགྲིན་པ་ནས་བཀག་དགོས་རེད། མར་སྒུར་སྒུར་བྱས་དང་དེ་ནས་ལྟེ་བ་གི་ཨི་ཁུང་དེ་ནས་བཟུང་། དེ་ནས་ཆབ་གསང་བཏང་ས་དང་ཚང་མ་ཨི་ཁུང་ཅིག་ཡོད་ཚད་ཚང་མ་བཀག་བྱས་ཡ། རླུང་འགྲོ་ས་བཅད་མེད་རྒྱུ་བཟོས། ཏིས་ཤིག་ང་བཟུང་དེར། ག་ཚོད་བཟུང་ཐུབ་ཐུབ་བཟུང་། གལ་སྲིད་དཀའ་ལས་ཁག་བྱེད་མ་ཐུབ་པ་ཆ་བཞག་ན། དེ་ནས་དབུགས་ཡར་རིང་པོ་འཐེན་བྱས་མར་ལྷོད་ལྷོད་བྱས་ནས་གློད་བཞག་ན་འགྲིག་རེད། ད་འདི་ང་ཚོས་ཉི་མ་གཅིག་ལ་ག་ཚོད་རྩེ་དགོས་ལབ་ན་ཁྱོན་བསྡོམས་ཐེངས་11་རྩེ་དགོས། 11། ད་རྩེ་ཐུབ་མཁན་ཞིག་ན་11་ཁ་ཐུག་རྩེ་ན་འགྲིག་རེད། རྩེ་མ་ཐུབ་མཁན་ཞིག་ན་ཉི་མ་ཉི་མ་ལ་ག་ལེ་ག་ལེ་གྲངས་ཀ་སྤར་ཡ་རེད། གང་ཡིན་ཟེར་ན་ང་ཚོ་བཟུང་བསྡད་པའི་སྐབས་སུ་ཡ། གཟུགས་པོ་མ་བདེ་བ་ལ་སོགས་པ། མགོ་སྦིར་ཡ་ལ་སོགས་པ། ལག་པ་དེ་ཚོ་སྦིར་ཡ་ལ་སོགས་པ་དེ་འདྲས་ཀྱི་ཁྲག་འགག་བྱས་ཡ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་གཟབ་གཟབ་བྱས་ནས་ག་ལེ་ག་ལེ་རྩེ་བ་ཡིན་ན་འདི་གི་ག་ལེ་ག་ལེ་ཕན་ཡོན་དེ་འཇུ་ལེ་ཡི་རེད། ཚང་མ་ལ་ད་སོ་སོ་ལ་དགོས་ཡ་གི་ད་ག་ལ་ཕོ་བ་གི་ནད་གཞི་དེ་ཡར་གསོ་ལེ་ཡ་གི་གཙོ་བོ་ཅིག་ཆགས་བསྡད་ཀྱི་རེད་ལས། ཐུགས་རྗེ་ཆེ། བཞི་པ་དེ་མིང་ལ་ཨ་ནུ་ལོམ་བི་ལོམ་ལབ། ཨ་ནུ་ལོམ་བི་ལོམ། ད་འདི་གི་མཛུ་གུ་དེ་དང་དེ་འདུག་སེ་ལག་པ་གཡོན་པ་དེ་འདུག་སེ་ཕྱིན་ཏེ་རྒྱབ་པ་དེ་ཁ་ཐུག་དེ། དེ་མཛུ་གུ་ཐལ་མོ་དེ་གི་དེ་འདུག་སེ་མནན། ད་འདི་ནང་བྱེད་སྟངས་འདི་ག་འདྲ་ཞིག་ལབ་པ་ཡིན་ན། ཐལ་མོ་གི་སྣ་ཁུང་ཨི་ཁུང་གཡས་པ་དེ་བཀག་པ་ཡིན་ན་གཡོན་མ་དེ་ནི་ཡར་དབུགས་ཡར་འཐེན། དེ་ནས་ཡར་བརྗེ་པོ་བརྒྱབ། དབུགས་དེ་ནས་མར་བཏོན། ཡང་དེ་ནས་ཡར་ལེན་ཕར་ཕྱོགས་ནས་མར་བཏོན། འདུག་སེ་ཕར་ཚུར་བརྗེ་པོ་རྒྱག་གི་རྒྱག་གི་བྱས། ད་འདི་གི་ཕན་ཡོན་གཙོ་བོ་འགྲོ་དེ་ག་རེ་ལ་རེད་ལབ་པ་ཡིན་ན། དང་པོ་དེ་ལ་ཁྲག་ཤེད་ན་ཚ་ཡོད་མཁན་རིགས་ལ་དཔེ་ཡག་པོ་ཕན་གྱི་རེད། གཉིས་པ་དེ་ལ་ཡ་མ་ན་ཚ། ཡ་མ་བྱས་ང་ཚོ་སྣ་ཁུང་ནང་འབུར་དུ་ཐོན་ཡ་ལ་སོགས་པ་དང་། འདི་རྐང་ཟུག་རྒྱག་གི་རེད། དཔེར་ན་ང་ཚོ་སྒོག་པ་དྲི་མ་ཁ་བ་དང་དེ་ཚོ་བྱེད་པའི་སྐབས་སུ། སྣ་ཁུང་སྒང་ནས་ཡར་ཟུག་རྒྱག་ཡ་ལ་སོགས་པ། མིག་སྒང་ནས་ཟུག་རྒྱག་ཡ་ལ་སོགས་པ། ཨ་ནི་མགོ་ན་ཡ་ལ་སོགས་པ་དེ་འདྲའི་རིགས་ཅིག་འདུག་མི་ཁ་ཤས་མགོ་ཤུགས་ཆེན་པོ་ན་མཁན་ཞིག་དེ་ཚོ་རིགས་ལ་དཔེ་ཡག་པོ་ཕན་གྱི་རེད། གང་ཡིན་ཟེར་ན་འདི་གིས་ང་ཚོ་གཟུགས་པོ་ནང་རླུང་གཙང་མ་རྒྱུག་བཅུག་གོ། རླུང་གཙང་མ་རྒྱུག་བཅུག་འདི་གིས་ད་དེ་ཚོ་ཚང་མ་ལ་ཡར་གསོ་ལེ་ཡི་རེད། ཨ་ནི་དམིགས་བསལ་གྱིས་ང་ཚོ་ཤ་མདོག་གསོ་ཡ་ལ་དཔེ་ཕན་ཐོགས། གང་ཡིན་ཟེར་ན་ཤ་མདོག་ཡག་པོ་ཆགས་དང་མ་ཆགས་ལ་དེ་ང་ཚོ་ཁྲག་དང་རླུང་དང་ཟས་བཅུད་དེ་ཚོ་ལ་རག་ལུས་བསྡད་ཡོད་རེད། བྱས་ཙང་ང་ཚོ་གཟུགས་པོ་ནང་རླུང་ཡག་པོ་འཛུལ་བ་ཡིན་ན། འདི་གི་རྩ་ཚང་མ་ཡར་ཁ་ཕྱེ་ལས་བྱས་འདི་ནང་ལོགས་ལ་ཁྲག་ཡར་ཕར་ཚུར་ཡག་པོ་རྒྱུག་བཅུག་གི་རེད། འོ་འདི་གཙོ་བོ་འགྲོ་ཞིག་ཆགས་བསྡད་རེད་ལས། ད་འདི་རྩེ་ལ་ཡིན་གཅིག་མིན་གཅིག་དུས་བདེ་བོ་མ་རེད། ད་ག་དུས་རྩེ་ན་འགྲིག་དེ་ལས་གྲོད་ཁོག་སྟོང་པ་ཡོད་དགོས་མ་རེད། ད་ཞོགས་ཀས་ཡར་ལངས་རླུང་ད་ཁོར་ཡུག་གཙང་མ་ཡོད་ས་འགྲོ་དང་དེ་འདྲའི་རིགས་ཡོད་པ་ཡིན་ན་སོ་སོ་ཡི་ཡར་ལངས་ནས་རྩེ་བ་ཡིན་ན་ཡང་འགྲིག་གི་རེད། ཡང་ན་རྒྱུན་ལྡན་ནས་རྩེ་བསྡད་མཁན་ཞིག་ན་དུས་མར་བསྡད་ནས་རྩེ་ན་ཡང་འགྲིག་རེད། དེ་ཉུང་མཐའ་ལ་སྐར་མ་5། སྐར་མ་5་རྩེ་བ་ཡིན་ན་འགྲིག་འགྲོ་རེད་ལས། ད་ལྔ་པ་དེ་མིང་ལ་ཨུ་ཇཱི་པྲ་ན་ཡམ་རེད། ཨུ་ཇཱི་པྲ་ན་ཡམ་དེ་ག་རེ་ལབ་ན་ང་ཚོ་མགྲིན་པ་ཡི་ལུས་རྩལ། ཡང་ན་མིད་པ་དགག་ཡ་ལ་སོགས་པ་དང་དེ་འདྲ་རིགས། ད་གཙོ་བོ་དེ་ང་ཚོ་མགྲིན་པ་ག་ཅིག་རེད། འདི་གི་ཕན་ཡོན་དེ་ག་རེ་རེད་ཞུ་བས་ན་ང་ཚོ་མཚན་ལ་གཉིད་ཁུག་པའི་སྐབས་སུ་གཉིད་ར་རྒྱག་གི་ད་དཔེར་ན་གར་གར་ལབ་དེ་འདྲ་སོ་སོ་གྲོང་པ་ཁྱིམ་མཚེས་ད་འགྲམ་འགྲམ་ལ་ཡོད་རྒྱུ་ཡང་ན་སོ་སོ་གི་ཉེ་རོགས་དེ་ཚོ་ཚང་མ་ལ་ད་སུན་པོ་བཟོ་ཡ་གི་སྐད་ཅིག་ད་གར་གར་ལབ་སྐད་རྒྱག་མཁན་ཞིག་ད་དེ་རིགས་ལ་ཕན་གྱི་རེད། དེ་མ་ཟད་ང་ཚོ་ད་སྐད་ཆ་བཤད་པའི་སྐབས་སུ་འདར་མཁན་རིགས་ཤིག་ད་དཔེར་ན་ང་ཚོས་བཀྲ་ཤིས་ལབ་ཡིན་པ་ཆ་བཞག་ན་བཀྲ་ཤིས་ལབ་ཚིག་ཁ་ཐུག་མ་ཐོན་པ་བྱས་སྐད་འདར་མཁན་རིགས་ཤིག་ད་དེ་ཚོ་རིགས་ལ་དཔེ་ཡག་པོ་ཕན་གྱི་རེད་ལས། ད་དེ་རྩེ་སྟངས་དེ་ག་འདྲ་ཞིག་ལབ་ན་ང་ཚོ་རླུང་དེ་ཡ་དབུགས་ནང་ད་གཟུགས་པོ་ནང་ལོགས་ནས་མར་མགྲིན་པ་ནས་མར་བཏོན་དགོས། དེ་བཞིན་ཏེ། འོ་འདུག་སེ་བྱས། ད་ང་ཚོ་གི་དབུགས་འཐེན་དེ་ནང་ལོགས་ནས་ཡར་འཐེན། ནང་ལོགས་ནས་དབུགས་ཡར་ག་ཚོད་འཐེན་ཐུབ་ཐུབ་འཐེན། ཨ་ནི་དཀའ་ལས་ཁག་སོང་ན་ད་ང་ཚོ་མགྲིན་པ་ཟབ་ར་ན་ཡ་ལ་སོགས་པ་དང་གློ་རྒྱག་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་དུས་འདི་སྐབས་སུ་ཡ་ཨུ་ཚུགས་མ་རྒྱག་པ་བྱས་ཏེ་ངལ་གསོ་བརྒྱབ། ཨ་ནི་རྗེས་ལ་ཡང་བསྐྱར་རྩེ། ཨ་ནི་དབུགས་མར་གློད་ཡ་ཞུ་ར། ཨ་ནི་སྣ་བུག་གཅིག་ནས་མར་དབུགས་མར་འདུག་སེ་གློད་བཞག་ན་འགྲིག་རེད། ད་འདི་གི་ཕན་ཡོན་གཙོ་བོ་དེ་མཚན་ལ་གཉིད་ར་རྒྱག་ཡ་དང་ཨ་ནི་སྐད་ཆ་བཤད་པའི་སྐབས་སུ་སྒྲ་ཡག་པོ་མ་ཐོན་མཁན་རིགས་ཤིག་དང་དེ་ཚོ་ལ་དཔེ་ཡག་པོ་ཕན་གྱི་རེད་ལ། ལགས་སོ་ཐུགས་རྗེ་གནང་། ད་དྲུག་པ་དེ་གི་མིང་ལ་བྲ་ཧ་མ་རི་ལབ་རེད། བྲ་ཧ་མ་རི་དེ་ག་འདྲ་རེད་ལབ་ན་དུས་སུ་རྒྱབ་ཁ་ཐུག་དེ་མཛུབ་གུ་གསུམ་ཞིག་དང་དེ་ཁ་ཐུག་མ་སྦྱར་བ་བྱས་ཏེ་དེ་ཀོང་ཀོང་འདྲ་ཅིག་བཟོས། མིག་བཀག་མཛུབ་གུ་དེ་གི་མིག་སྒང་ལ་བཞག་མཐེ་མོ་གི་ཨམ་ཅོག་དེ་ཡག་པོ་བྱས་ནས་བཀག་སྒྲ་བཅས་གོ་ཡ་མེད་རྒྱུ་ཤུགས་ཆེན་པོ་བྱས་ནས་མནན། མནན་ཚར་ཡིན་ར། ཨ་ནི་དེ་ནས་དབུགས་ཡར་རིང་པོ་ཞིག་འཐེན། འོ་འདུག་སེ་ལྷོད་ལྷོད་བྱས་ནས་ལས། ད་འདི་གི་ཕན་ཡོན་གཙོ་བོ་རུ་དེ་ག་རེ་ཡོད་ཞུ་བ་ན་ང་ཚོ་གི་དོ་སྣང་ཡར་རྒྱས་འགྲོ་གི་རེད། ཨ་ནི་དགོང་དག་མཚན་ལ་གཉིད་མ་ཁུག་ཡ་ལ་སོགས་པ་དང་དེ་འདྲ་རིགས་ལ་ཡག་པོ་ཕན་གྱི་རེད། ཨ་ནི་ཁ་ཤས་མགོ་ཞེ་པོ་ན་མཁན་རིགས་ཤོར་མགོ་ན་ཡ་ལ་སོགས་པ་དང་དེ་ང་ཚོ་མིག་སྦུག་གི་སྒང་དེ་ནས་ཡར་ཟུག་རྒྱག་མཁན་རིགས་ཤོར་དེ་ཚོ་རིགས་ལ་ཡག་པོ་ཕན་གྱི་རེད། ཨ་ནི་མིག་ལྷོད་ལྷོད་བྱས་ཡོད་ད་ཚ་ཡི་ཚི་ཡེ་དང་ཅིག་སེམས་ཁྲལ་མང་པོ་ཡོད་རྒྱུ་དང་དེ་རིགས་ཤིག་དང་དེ་ཚོ་ལ་དཔེ་ཡག་པོ་ཕན་གྱི་རེད། ད་དེ་ཚོ་དུས་འདི་གི་དུས་ཚོད་དེ་ཡ་སྐར་མ་5་5་5་བརྩིས་ན་འགྲིག་ཉི་མ་ལ། དེ་ཚོ་ལ་ཡིན་གཅིག་མིན་གཅིག་གྲོད་ཁོག་སྟོང་པ་དེ་འདྲ་དགོས་ཡ་ཡོད་མ་རེད། བྱས་ཙང་ད་འདི་སྐབས་སུ་ག་རེ་བྱེད་དགོས་ལབ་ན་ང་ཚོ་ཨམ་ཅོག་ཤུགས་ཆེན་པོ་བཀག་ཨོམ་ལབ་ཡི་ད་ཨོམ་ལབ་དུས་ཨོམ་ད་ག་རང་གིས་སོ་སོ་སྐད་ཀྱིས་སོ་སོ་བཟུང་ཐུབ་པ་བྱེད་དགོས། དེ་གིས་ཨ་ནི་ག་ཅིག་རེད་ག་ལེ་ག་ལེ་དོ་སྣང་དེ་ཡར་རྒྱས་འགྲོ་གི་རེད། མིག་ལྷོད་ལྷོད་ཆགས་འགྲོ་གི་རེད་ལས། ཨོ་ལགས་སོ་ཐུགས་རྗེ་ཆེ། ད་མཐའ་མ་དེ་མིང་ལ་ཨུད་གིད་པྲ་ན་ཡམ་ལབ་ཡོད། ཨུད་གིད་པྲ་ན་ཡམ་དེ་ང་ཚོ་ནམ་རྒྱུན་སྒོམ་རྒྱག་དུས་ཀྱི་བསྡད་སྟངས་དེ་ད་ག་རང་དེ་རེད། འདི་གི་ཕན་ཡོན་གཙོ་བོ་འགྲོ་དེ་ག་རེ་ཆགས་དེ་ལབ་ན་ང་ཚོ་མི་མགོ་ཟུག་རྒྱག་ཡ་ལ་སོགས་པ་དང་མིག་སྒང་ནས་ཡར་ཟུག་རྒྱག་ཡ་ལ་སོགས་པ་དེ་འདྲ་རིགས་ལ་ཡག་པོ་ཕན་གྱི་རེད། དེ་མ་ཟད་དོ་སྣང་ཡར་རྒྱས་འགྲོ་གི་རེད། དྲན་ཤེས་བརྟན་པོ་ཆགས་ཀྱི་རེད། མི་ལྷོད་ལྷོད་ཆགས་ཀྱི་རེད། མི་ཚ་ག་ཚི་གི་ཚ་བོ་དང་ལས་ཀ་བྲེལ་བ་ཚ་བོ་དེ་ཚོ་དཔེ་བུ་སུ་དོག་པོ་དང་མཚན་ལ་གཉིད་མ་ཤོར་ཡ་ལ་དང་དེ་འདྲ་གི་དཀའ་ངལ་མང་པོ་ཞིག་དེ་ཚོ་རིགས་ལ། ད་ཕན་ཡོན་གཙོ་བོ་འགྲོ་ཅིག་ཆགས་བསྡད་ཀྱི་རེད་ལས། གཙོ་བོ་འདི་ད་དཔེ་ལྷོད་ལྷོད་བྱས་མི་ལྷོད་ལྷོད་ཚ་གི་ཚི་གི་ཚ་བོ་དང་སེམས་པ་བདེ་བོ་མེད་རྒྱུ་དེ་ཚོ་ལ་ལྷོད་ལྷོད་བྱས་ལ་ཕན་ཐོགས་རེད། ད་དུས་བདེ་ཐང་དེ་དུས་བྱས། དབུགས་ཡར་རིང་པོ་ཞིག་འཐེན། འོ་འདུག་སེ་ལྷོད་ལྷོད་བྱས་ནས་སྐར་ཆ་ཁ་ཤས་རིང་ང་དེ། ད་འདི་གི་ རྩེད་སྟངས་འགྲོ་ད་བྱས་ན་ལས་སླ་བོ་འགྲོ་ཅིག་ཆགས་བསྡད་ད། ད་འདི་ཚང་མ་ཡིས་རྩེད་ཐུབ་ཡས་ཅིག་རེད། དེ་ཚོ་ལ་ཡིན་གཅིག་མིན་གཅིག་གྲོད་ཁོག་སྟོང་པ་དགོས་ཡ་ཅིག་ཡོད་མ་རེད། ད་རླུང་སྦྱོང་བདུན་གྱི་ནི་ད་གལ་ཆེ་ཤོས་འགྲོ་འདི་ག་རེ་ཆགས་བསྡད་ལབ་ན་དང་ཤོས་བྷ་སྟི་རི་ཀ་པྲ་ན་ཡམ། ཀ་པཱལ་བྷ་ཏི་པྲ་ན་ཡམ། བ་ཧ་ཡ་པྲ་ན་ཡམ། ཨ་ནུ་ལོམ་བི་ལོམ་ལབ་དང་པོ་གཉིས་པ་གསུམ་པ་བཞི་པ་བཞི་པ་འདི་གལ་ཆེ་ཤོས་ཆགས་བསྡད། བདུན་ཆ་ཚང་རྩེད་ཐུབ་མེད་ན་འདི་ཚོ་བཞི་ད་རྒྱུན་གཏན་ནས་ཅིག་རྩེད་ཐུབ་པ་ཡིན་ན་འདི་གི་ཏན་ཏན་ང་ཚོ་གཟུགས་པོ་འདི་ཡར་གསོ་ལེ་རེད། ན་ཚ་འདི་ཚོ་ག་ལེ་ག་ལེ་ད་དྲག་འགྲོ། གལ་སྲིད་ད་བོད་སྨན་ཟ་མཁན་འདྲ་ཅིག་ཡིན་པ་ཆ་བཞག་ན་ད་བོད་སྨན་གྱི་ཡག་པོ་བྱས་ནས་མཆོད་འདི་གི་མཉམ་དུ་རླུང་སྦྱོང་དང་དབུགས་སྦྱོང་འདི་ཡག་པོ་བྱེད་ད་ར་ནད་གཞི་འདི་ད་མགྱོགས་པོ་འདྲ་ཅིག་དྲག་ལེ་རེད། ཨ་ནི་ཡ་འདི་གི་ཕན་ཡོན་འདི་ད་མགྱོགས་པོ་འདྲ་ཅིག་ལེ་རེད། འདི་གི་ནུས་པ་འདྲ་ཅིག་ལེ་ར་ད་འདི་གི་ད་མཐའ་མ་གི་གྲུབ་འབྲས་འདི་ཡག་པོ་འདྲ་ཅིག་ཐོན་གྱི་རེད་ལས། ད་ང་ཚོ་གི་ད་ལྟ་མཐའ་མ་འདི་བྱེད་པའི་སྐབས་སུ་ཡ། ད་བསམ་བློ་འཁྱེར་སྟངས་འདི་ལ་ཡང་དཔེ་རག་ལུས་ཡོད། ད་དཔེར་ན་ང་ཚོ་མིག་བཙུམ་དེ་ཨོམ་ལབ་དེ་ཡོད་སྐབས་སུ་ཉི་མའི་འོད་ཟེར་དེ་སོ་སོ་གི་མགོ་སྒང་ནས་ཡོད་རྒྱུ་འདྲ་ཅིག་བྱས། མཐའ་མ་དེ་ཚར་བ་དང་ཁ་ཤོར་བ་རེད་ལ། ཉི་མའི་འོད་ཟེར་དེ་ང་ཚོ་མགོ་དཀྱིལ་དེ་ནས་མར་འཛུལ་བྱས་གཟུགས་པོ་ལ་ད་བྱིན་རླབས་ཐོབ་སོང་བསམ་ཡ་ལ་སོགས་པ་ད་དེ་འདྲས་ཀྱི་ད་བསམ་བློ་འཁྱེར་སྟངས། ཡང་ན་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲས་བསམ་བློ་བཏང་། ཡང་ན་སོ་སོའི་རྩ་བའི་བླ་མ་བསམ་བློ་བཏང་། དུས་ཅིག་སྒོམ་ནས་ཡ་དེ་ནས་ཨོམ་ལབ་ཡོད་ན་འདི་གི་དོ་སྣང་ཡར་རྒྱས་འགྲོ་ཡ་ཞིག་དང་མི་ལྷོད་ལྷོད་བྱས་ལ་ཏན་ཏན་ཕན་ཐོགས་ཀྱི་རེད་ལས། དུས་ཅིག་ད་རླུང་སྦྱོང་བདུན་འདི་གྲུབ་པ་ཡིན། ཐུགས་རྗེ་ཆེ།